भैया, जूस है आपके पास? हाँ, जूस मिलेगा। Fruit juice. How's it? Masala. Fancy. Fruit juice दे दो। दो परोठा, चार परोठा। འདི་ལ་འདི་རེད། དེ་ང་ཚོ་ཉི་མ་གཅིག་རིང་། ཉི་མ་གཅིག་རིང་ཨ་རམ་སེ། ཁ་སུ་ལ་ཀེ་ཧྥེ་ཁྱེད་རང་མཉམ་པ་རེད་ཆེ། རླུང་ཚ་བོ་རེད་ཤི་དེ། ཡོད་འདུག་ཚ་ཚ་འདུག་མའི་སོར་དེ་སེ་ཡང་འདུག་གཞིས་ཆགས་ཡང་ཡིབ་ཤེར་ཨ་མེ་དེ་རེད་ད་ཡང་། ཁ་སུ་དེ་རུམ་དེ་རེད། ང་ཚོ་དེ་ཉིན་རེ་ཨོ་ལོ་སྐེ་ལེ་གི་དེ་ཁྲི་ཏི་ཤི་ཤི་རུམ། པཱ་ལགས་དང་ཆུང་ཆུང་ཕ་ཡི་ག་ཕ་ཡི་རུམ་དེར་ཡིན་ན། ཉི་མ་ཉི་མ་ང་ཚོ་དེ་ཧ་རེ། རྒྱུ་མེད་ཅང་སམ་བར་ལ་ང་ཚོ་ཟླ་བ་གཅིག་རེ་ཅག་ལ་ཡོང་དེ་རུམ་རེད། སི་ཊ་ཌི་ཊེ་བལ་དང་། དཔེ་སྐྱིད་པོ་ཡོད་ད། ནོ་སི་ཊལ་ཇི་ཡ་ནས་ཆོག་ཆུ་ཚོད་ཀོ་ཕི་ཤོབ་ཆུ་ཚོད་7པ་བར་དུ་རེད། ཡོད་དགོན་པ་ཡོད། ཨ་ལས་ཡོད་རེད། ཡིན་གྱི། དེ་ནས་ང་ཚོ་སྤུན་ཀྱག་གི་ཡང་ཅིག་ཐུག་འགྲོ་ཡ། ཨ་ནི་ད་ང་ཚོ་ཀོ་ཕི་ཤོབ་ལ་འགྲོ་ཡིན། གངས་ཅན་ཡོད་ཅིག་གངས་ཅན་རིག་གནས་ཀོ་ཕི་ཤོབ། འདི་ང་ཚོ་འདི་རུམ་བསྡད་དགོས་རེད་ཡ། འདི་ངོ་ད་ཌི་ནར་ང་ཚོ་ཨ་སུ་ནང་རེད། ང་ཚོ་ཨ་སུ་ནང་ལ་མོག་མོག་ཟ་འདོད་པ། ང་ཚོ་ཀོ་ཕི་ལ། ཀོ་ཕི་ལ་ཨོ་ཀོ་ཕི་ལ། ང་ཚོ་དེ་ཀེ་ཧྥེ་ལ་གཅིག་བཏུང་ཨ་ནི་འགྲོ་གི་ཡིན། འདིར་མཐོང་ཐུབ་པ་ཡིན་ན་ད་ནག་ཁུང་། ད་ཨེ་ཆུ་ད་ཡང་ཨ་འདྲི་སེ། ཆུ་འདི་ས་ག་རེ་བྱས་རེད་འདྲི། ཕར་མ་ཕྱིན། ཕར་མ་ཕྱིན། ཨ་ནི་ང་ཆུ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 ་ང་སུ་གྱོ་ཞིག་འདི་ཞོ་ལི་ཞིག་ནེགསི་ད་འདི་འདི་ཤར་འདི་འདི་ཤར་འདི་ཤར། ཀུལ་ཀོ་ཕི་དེ་ཡག་པོ་འཐུང་མ་སོང་། ཁོ་ནམ་རྒྱུན་དེ་ཡང་འདྲ་གི་མི་འདུག་ད། ཨོ་དེ་ཉི་མ་གོམ་པ་དང་འདྲ་ལེ་དེ། མོག་མོག་པ་དེ་ཚོ་ལ་པ། ཨོ་ཟེར་པ་ཆུ་ནག་པ་དེ། ཨ་མེ་སུ། མ་རེད་དེ་ནས་ཅོ་ཅོ་ད་པ་འདི། ཧའི། What? What ག་རེ་ what? I do that. I do that. ང་ནི་གའོ་འདྲ་ཡིན་ས། ང་པ་ཆོ་ཆེ་ང་ཆུང་། ང་ཕར་ག་མི་ཤེས་མི་འདུག་ཨ་མ་སྟར་ཀ་འགྲོ་རེད་ང་འགྲོ་རེད་ད་ཁ་སུ་རེད། ཁྱོད་པ་པེ་འགྲོ། ང་ཁ་སུ་རེད་ཟེར། ཁ་སུ་འགྲོ་ང་སྟར་ཀ་འགྲོ། ཡིན་ཟེར་རེད། གཉིས་ཆ་འདྲ་རེད། ཙོང་མོག་མོག་ཙོང་མོག་མོག་དེའི་ནང་ལ་ཙོང་མོག་མོག་འདུག་ཨོ་ཡ་ཡ། ཤ་ཁ་ཙོང་མོག་མོག་ད་གང་ཡིན་མ་ཟེར་ན་རྒྱུ་ཙོང་མོག་མོག་མ་བྱེད་དེ་དེ་འཇོག་ཧའི། ཅི་འདྲ་ཨ་དེ་ད། ཅི་འདྲ། ཁ་ཅིག་ཁྱོད་ལ་དེ་སོ་ཅི་རེད། མིག་ཕར་དང་ང་ལ་ཛ་ཁ་ཅིག་གིས་ཨམ་ཅི་འདུག་ག་བ་ཤ་ཉེ་གི་ཨེ་ཡིན་ཅེ་ན། སྙིང་རྗེ་མོ། ཨེ་ཕ་ཡིན། Cindy sneezes. Cindy sneezes. Cindy sneezes. Cindy bye. Cindy bye. Cindy bye. མི་ཚེ་ཁོལ་ཅ་ལ་དོ། འདི། མ་ལེན་སྟོང་པ་ཅན། ཨེ་ཟེར་བ། མ་ལེན་སྟོང་པ་ཅན། ཅ་ལ་མང་ཅ་ལ་མང་། ང་ཚོ་ཚང་མ་གཅིག་ན་ཚ་ང་དང་པོ་ན་ཚ་ར་29་ལ་ད་ལ་ཡང་། བློ་གྲོས་མང་པོ་ཟེར། འོ་འདི་ལ་མ་ཞུ་འདུག་ཞུ་ས་གི། ད་ཅི་ས་ཡི་པས། ཨ་ལ་རི་བུ་དུ་ནི་པ་ཡི་པ་ཐོབ་པའི་ཞིབ་ཅ་ལ། དེ་ལ་རུམ་རོ་ཞིག་རགས། དེ་ཁ་ལ་ཀེམ་བཞི་བ་ཞིག་དེ་ཨོ་པོ་ཟིཊ་ལ་ཀུན་དགའ་པི་ཛ་ཞིག་ཨོ་པོ་ཟིཊ་ལ་འོར་འདུག་མེན་དུ་རགས་ས་ཡ་ཁ་ལ་སི་སི་ཡག་པོ་འདུག So let's see room. ཨ་མ་ཉིན་ཅན་རུམ་ཚི་ཏོག་ཏྲེ། ཨི་ཏོག་འདུག་གི་ཤི་མི་ས་ནང་དུ་མ་ར། Let's see. ད་ང་ཚོ་བེ་ལ་ཀོ་པི་ལེ་བེ་ལ་ཀོ་པི་རུམ། ཉི་མ་དེ་འདྲའི་ཡི་ཏིང་ཟེར་མི་ཚང་དེ་འདྲའི་ནང་། ད་ནི་མི་དེ་གཉིས་མེད་ར་རུམ་བཟོས་ཤག་རུམ་ཡག་པོ་འདུག་ར་དེ། རུམ་དཔེ་ཡག་པོ་འདུག་རུམ་ཆེ་ཤག་ཡང་གི་དཔེ་འདྲ་གུ་འགྲོ་བསྡད་ཤག་འདྲ་གུ་80་རྒྱག་ཡ་དེ་ག་སོ་པ། ཨ་ནི་དེ་ཌ་བལ་བེ་ཌི་ཅིག་འདུག་དེ་ལ་ཌ་བལ་བེ་ཌི་ཅིག་འདུག་རེད་ད། ཤེལ་སྒོ་ལ་མིག་ཤེལ་གྱོན་སྐྲ་རོ་རེ་ཞིག་ལྟ་དེ་སང་གིན། ད་ང་དེ་མིག་ཤེལ་དེ་དཔེ་ཁྲིད་བྱེད་ཡོད་ཡང་ཞུ་བ་ཡིན་ཡང་ཡང་རྒྱལ་མ་ཤེས་ན། ཨ་ཙི་ཙི། ངའི་མིག་ཤེལ་དེ་རེད། ནི་ཉོ་ཡོང་གི་མ་ཟེར་དེ་ཧ་ཙིར་དེ་ལ། 500། ཝེ་ཨེ་རོ། ཉོ་ཡོང་། 500་རེད། 500། ཡིན་གྱི་རེད་གོ་500། 500་ལ་ཨེ་འགྲོ། 500་རེད་དེ་ལ་སྒོར་མོ་3000་རེད། རྫུན་མ་ཚར། འདི་སྒོར་མོ་400་རེད། ཨིས་ཀ་ཏོ་ཀུ་ཆུ་ཡོད་མ། ཧའི་འདི་མ་དེ། འདི་རུམ་ནང་འགྲོ་ཟེར། ད་ང་ཚོ་འདི་ཉལ་རེད། ཀོན་ཏོ་ད། དེ་དེ། སྒྲོན་གསལ་བཏང་འོང་སྒྲོན་གསལ་ལ། ཨ་ཅག་ཚང་མ་འདི་ཞིག་མོ། ཨོ་ལ་རེ་མ་ཅག་སི་ལ་མ་ཉོ་མ་ཉོ་མ་རུ་ཁྲིད་དུ་སྒྲོན་གསལ་ཅག་ཚང་མ་འཕྲོག་བཏང་། སྒྲོན་གསལ་ལགས་ཀྱིས་ཅག་ཚང་མ་འཕྲོག་བཏང་གི་འདུག་གི་ལག་མ་བྱས་རེད། དབུགས་མ་བཏང་ཉམས། ཨོ་ལི་དེ། དེ་བྱུང་རེས་བྱིན་ཟེར། དེ་གཉིས་པོ་ཁོ་ལ་ཉལ་གི་ཡོད་དྲན་པ་ཅན་ཉལ། འདུག་འོ་དེ་ང་ཚོ་དེ་རུམ་ང་ཚོ་རུམ་དེ་དེ་འོ་རེད་ཡ། འདི་ཕྱི་ལོགས་ལ་ཨོ་པོ་ཟིཊ་དེ་ག་དེ་པ་ནི་པུ་རི་འདུག་སི་ཊི་རི་ཊི་ཕུ་ཌི། དེ་ལ་ཨོ་པོ་ཟིཊ་ཀུན་དགའ་པི་ཛ་དང་དེ་ཟ་ཁང་མ་ས་ལ་ཨར་ཊི་འདུག་ཨར་ཊི་མ་ཤི་ད་ཨར་ཊི་ཤི། པ་ནི་པུ་རི་ཞིག་དང་ནི་ཁ་ཤས་རེད། འོ་མ་འཇུ་རིག་ཉེ། ཟ་ཨ་ནི་ང་ཚོ་ཀོ་རི་ཡ་དྲན་ཆོར་ཏེ། ས་གསུམ་ཧམ་རུ་ཆུ། ཕི་ལེ་ཤི་བ་ཤི་ཏང་ཡ་ཤི་ཏེ། ཀོ་རི་ཡ་ལེ་ཡིན་བེ་ལེ་ཀུ་བེ་ལེ་ནི། མི་ངོས་ཆོས་དེ་ཀོ་རི་མ་ཡིན་ན་གང་གང་མ་རེད། མི་མོ་མི་འདུག་ཤི་ད། ཀོ་རོ་གར་མི་འདུག་མི་ཡ་ཧ་མ། དེ་ཚོ་ཀོ་སུ་ཤི། དེ་ཚོ་ཚང་མ་ཀོ་ཤི། Oh my god ཤ་ལ་ཡི་ག་ད་ཧ་གོ་མ་སི། དེ། དེ་ཤ་ལ། ཡག་པོ་སི་འདུག་ད་དེ། འོ་ད་ཧ་ཏུ་ནོ་ཀོ་ར་རང་འགྲིག་ཤག་ལོག་ནི་འདུག་ལ་ག་ནི་ཡ་ད་ཆུ། འགྲིག་ག་འགྲིག་ག་འགྲིག་ག་མི་འགོར་དེ། དེ་ཡག་པོ་སི་ཤག་ད་དེ། སྐད་ཆ་རང་ཡིན་སྐད་ཆ་བྱས་ཨ་ནི་ཝིལ་ཅེར་འགྲོ་དང་། ཨ་ནི་ཡིན་ན་ཡིན་ནོ། སྐད་ཆ་འགྲོ་མ་ཐུབ་ཡིན་འགྲོ་ནི་ཡག་པོ་ཕེབས་འདུག་དེ། དེ་ཡག་པོ་སི་ཤག་ད། རྩེ་གྲ་རེད་རྩེ་གྲ་ད་དེ་རྒན་གོག་དེ་ཚོ་ཕན་ཐོགས་ཀྱི་རེད། ཝིལ་ཅེར་འགྲོ་ན་ཨ་ལམ་ཁྲིད་འགྲོ་ཡ་ར། ནའིས། ཚང་མ་གཙང་མ་ཅི་བཟོས་ཤིག་ཀ་ལར་བཏང་ཨོ་ཁེ་ཨོ་ཁེ་ནའིས་ཟེར་ཤིག་ད། སུས་ཟེར་ན་བཀའ་དྲིན་ཆེ་གོ་ལ་ཞག་འདུག་ཡག་པོ་ཞིག་ར་དང་ཡང་ཨ་རི་ལ་ཁེ་དུ་ཡིན་ཆེ། ཨོ་དེ། ཝ། སྙིང་རྗེ། Golden Temple། Golden Temple འདི་ར་ཡ། ཕེ་དེ་ཁ་ལིར་ད། ཚང་མ་མཉམ་པོ་རེད། དགོན་པ་རེད། ཚང་མ་Golden Temple རེད། Golden Temple རེད། སྙིང་རྗེ་ལེ། ཨ་མ་པར་ཅིག་རེད། ཡོང་དགོས་ཟེར། ཤེས་དང་ལེན་མི་འདུག་ཁོང་ལོ་ད་ཤོ་འགྲོ་རེ་ཧ་མ་ཁེ་ཤེས་ཀྱི་འདུག་ཡིན་ན་ང་ཚོ་Golden Temple ལ་ཕ་གི་མི་ཡུལ་ཞུ་དེ་སྐོར་ར་ཁ་ཤས་སྐྱེན་པ། ཨ་ནི་ཤེས་འདུག་ད་ཤེས་ཤེས་དང་ཤོ་དེ་ཡིན་ཏང་ཀེ། ཤེས་ཀྱི་ཧོ་དེ། ཨ་ཤེས་དང་། ང་ཚོ་པཱ་ལགས་ལ་ཇུ་དང་ཚང་མ་ཡོད་དེ། ཨ་རི་མ་ལ་ཨ་རི་ལོག་འོ་ན་སེམས་ཡོད་པའི་ཡིན་གྱི་ཁྲལ་ལོག་འགྲོ་དང་ཡིན་གྱི་ཁྲལ། ཤེས་དང་མིན་ན་ཨོ་མ་ནི་པི་པི་ཧུ་ལ་པི་ཤ། མ་ནི་ག་དེ་ཤི། དང་དང་དང་ནི་ཁི་སེང་ཁི་སེང་ཤེས་དང་ཡིན་ན་ཡིན་ན། ད་དེ། ཆ་མ་ཞི། རེ་ཤན་ཤི་དེ་ཤ། ཨེ་ཤམ་ཆ་རེ་མེ། ཡང་ཁ་རེ་ཅི་ཆི་སེང་ཧ། དེ་ཆ་མ་ཞི་ཅི། ད་དེ་རིང་ན་ཡང་འཆམ་ཡོད་རང་འོན་ཏེ་ཅི་ནི་དེ་ལ་ར་ཏི་ཞིག་འདུག་ཀུ་ཤུ་ལགས། ཀུ་ཤུ་ལགས་ཚ་ད་ལས་ཆ། ང་། ཐུ་དེ་དེ་དེ། འདི། ཀྲུང་ག་པི་ཛ། Dinner at ཀྲུང་ག་པི་ཛ། Wow. ཡང་འདྲ་དུ་དྲང་པོ་ལབ་འདུག་ང་ཚོ་ཡང་དྲང་པོ་རེད། Cheers. ག་ཚོད་ཤི་ན་མ་ཁ་ཏ།